ཕྱི་ཟླ་8པའི་ཚེས་28ཉིན་བཙན་བྱོལ་བོད་མིའི་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་22པ་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ལུགས་བསམ་མི་མང་ཚོགས་ཁང་ནང་སྐོང་ཚོགས་གནང་སོང་། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་པད་མ་བདེ་ལེགས་ལགས་ནས། 2005ནས་ད་ལྟ་བར་དུ་ལ་ཡ་མཉམ་འབྲེལ་ཁག་གི་ཐོག་ནས་ཨ་ནེ་ཚོས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ལ་དབུ་དཔུང་འདེགས་འདྲ་པོ་བྱས་ནས་ཞབས་ཕྱི་འདྲ་པོ་ག་རེ་ག་རེ་ཞུ་ཐུབ་འདུག་བལྟས་ནས་གཅིག་ལྟ་ཡོང་བར་དུ་ལ་ཡ་2005ནས་བཟོས་ནས་འབུམ་329དང་སྟོང་ཕྲག་69ཙམ་གྱི་དཔལ་འབྱོར་ལས་ཁུངས་ལ་ཡ་བརྒྱ་ཆ་15གི་བབ་དེ་མཉམ་འབྲེལ་ཁག་གི་ཐོག་ནས་འདུག་སེ་བྱས་ནས་ཕུལ་ཐུབ་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ཡ་ད་ང་ཚོའི་ཆིག་སྒྲིལ་གྱི་ནུས་པ་དེ་གོང་མཐོར་བཏང་ཡ་དང་། མི་འབོར་འཕེལ་རྒྱས་སྒང་ལ་ཡ་ཤུགས་རྒྱབ་དགོས་ཡ་རེད་པ། སྤྱི་པའི་གི་ལས་དོན་སྒང་ལ་སྔར་ལས་ཤུགས་ཚད་མཐོ་རུ་ཨ་ནི་ང་ཚོ་བཏང་དགོས་ཀྱི་ཡོད་པ་འདི་ནང་སྲིད་ལས་ཁུངས་ཀྱིས་རྣམ་པ་ཚོ་ལ་འབོད་སྐུལ་ཡིན། ད་དུང་ཚོགས་ཆེན་དེའི་ཐོག་བོད་མིའི་སྤྱི་མཐུན་མཉམ་འབྲེལ་ཁག་ཐུན་མོང་ནས་ཉེ་ལམ་ཧི་མ་ཅལ་མངའ་སྡེའི་ཀུ་ལུ་མ་ན་ལི་ཁུལ་དུ་བོད་མི་མི་ཉུང་བ་ཞིག་ལ་ཆུ་ལོག་གི་གོད་ཆག་ཚབས་ཆེ་བྱུང་བར་གདུང་སེམས་མཉམ་སྐྱེད་མཚོན་ཆེད་དཔལ་ལྡན་ནང་སྲིད་ལས་ཁུངས་བརྒྱུད་ནས་ཧིན་སྒོར་འབུམ་8ཀྱི་ངལ་སེལ་རོགས་རམ་གྱི་ཞལ་འདེབས་ཀྱང་ཕུལ་གནང་སོང་། སྤྱི་ལོ་2023ལོའི་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་བརྒྱ་ཆ་རྩེ་ཕུད་སོན་པ་བན་ད་ར་གཞིས་ཆགས་ཀྱི་མཉམ་འབྲེལ་ཤེལ་བདག་མང་ཚོགས་ཀྱི་བུ་མོ་ཉི་མ་མཚམས་གཅོད་ལགས་ལ་བྱ་དགའ་གསོལ་རས་གནང་བ་དང་། དེ་བཞིན་དུ་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཕྱི་ལོ་2022ནས་23བར་གྱི་ཚོང་གི་ཁེ་འབབ་བྱུང་བ་ནས་ཧིན་སྒོར་འབུམ་45མཉམ་འབྲེལ་ཁག་15ལ་བགོ་འགྲེམས་གནང་སོང་། ད་འདི་ཞུ་ཡས་ཡིན། ད་ང་ཚོ་ད་ལྟ་མཉམ་འབྲེལ་འདི་བདེ་སྐྱིད་སླར་གསོ་མཉམ་འབྲེལ་གྱི་ད་ཁྱབ་ཁོངས་ཡིན་དུས་ཙམ་པ་ལ། ང་ཚོ་གི་ད་གཞན་དག་མཉམ་འབྲེལ་གཞན་ཁག་གཞན་དག་ཚོ་ལས་ཀ་ག་འདྲས་བྱེད་ཀྱི་མེད། ལས་དོན་བྱེད་ཕྱོགས་སྐོར་ལ་ཅིག་མགོ་ཚོས་ཡས་དང་དེ་འདྲས་ཅིག་གི་ག་ལབ་དགོས་རེད། ལམ་སྟོན་ཅིག་རག་མི་ཡོང་བསམ་གྱི་རེ་བ་དང་ནི་ཡིད་ཆེས་ཡོད་ལབ་ཞུ་ཡས་ཡིན། ད་ང་ཚོ་རྩ་བའི་གི་འཛིན་སྐྱོང་གི་ཚོགས་ཆེན་འདི་ཉི་མ་བཞི་གི་རིང་ལ་ཚོགས་ཀྱི་ཡོད་རེད། དེའི་ནང་ལ་གཙོ་བོ་གལ་ཆེ་ཤོས་དེ་ས་གནས་མཉམ་འབྲེལ་ཁག་15གི་ལས་བསྡོམས་དང་རྩིས་ཁྲ་ཞིབ་བཤེར་བྱེད་ཀྱི་ཡོད་རེད། ཨ་ནི་ལས་བསྡོམས་དང་རྩིས་ཁྲ་དེའི་གི་ནང་ལ་འདས་པའི་གི་ལོ་གཅིག་ལ་ཡ་ལས་ཀ་ག་རེ་བྱས་འདུག་གྲུབ་འབྲས་ག་རེ་ཐོན་འདུག་དེ་ལྟ་དགོས་ཀྱི་ཡོད་རེད། དེ་ལ་ཡ་ཨ་ནི་གཅིག་གི་ཡག་པོ་བྱུང་བ་དེ་ཚོ་དཔེ་ལེན་ནས་ཨ་ནི་རྦད་དེ་མཉམ་འབྲེལ་སྤྱི་ཕན་བྱེད་རོགས་བྱས་ནས་གཞན་པ་ཚོ་གི་དེ་ཚོ་དཔེ་ལྟ་ཡག་དང་ཨ་ནི་དེ་ལ་དྲི་བ་དྲིས་ལན་བྱས་ནས་ལས་ཀ་བྱེད་ཕྱོགས་ཀྱི་ཐོག་ལ་ཡ་དེ་འདྲས་ཀྱི་བགྲོ་གླེང་དེ་གལ་ཆེ་ཤོས་དེ་བརྩི་གི་ཡོད་རེད་ལགས། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས།